འགྲོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to another vlog. ད་རིང་ང་ཚོ་གི་vlog དེ་ག་རེ་རེད་ལབ་ན་couples Q&A རེད། ཨ་ནི་འོ་དེ་འགོ་མ་བཙུགས་གོང་ལ་ཡིན་ནའི་གི་ད་ང་གཉིས་ཏིས་ཅིག་སོ་སོ་སོ་གི་intro ཞིག་སྤྲད་བསམ་སོང་། ག་ན་ན་ཧ་ད་བར་དུ་video ནང་ལ་ང་ཚོ་གི་འོ་དེ་ཨེ་འདྲ་ཡག་པོ་བྱས་ནས་ཨེ་འདྲ་ང་རང་གཉིས་ཀྱི་introduction དེ་བྱུང་མི་འདུག་ཨ་ནི་འོ་དེ་གི་ངའི་མིང་ལ་པེ་གི་ཡིན། ཨ་ནི་ང་སྐྱེས་ས་རྡ་རམ་ས་ལ་ནས་རེད། རྡ་རམ་ས་ལ། ང་སྐྱེས་ས་རྡ་རམ་ས་ལ་རེད། ཨ་ནི་རྒྱ་གར་ལ་སློབ་གྲྭ་ལོ་ཏི་སི་འགྲོ་ཡིན། ང་ད་ལྟ་ཨ་རི་ལ་བསྡད་ཀྱི་ཡོད། ཨ་རི་ལ་ལོ་ག་དུས་སླེབས་ལབ་ན་98ལ་སླེབས་ཡིན། འོ་འདི་འདྲ་ཞིག་རེད། ཨ་ནི་ངའི་མིང་ལ་དཔལ་འབྱོར་ཡིན། ང་རང་སྐྱེས་ས་རྒྱ་གར་གྱི་ལྡི་ལི་ཡིན། སློབ་གྲྭ་ལོ་ཏི་སི་འགྲོ་བ་ཡིན། ཨ་ནི་ཨ་རི་ལ་2011ལོ་ལ་སླེབས་པ་ཡིན། ཨོ་ཁེ། ཨ་ནི། དེ་རིང་གི་དྲི་བ། ད་ང་ཚོ་ད་དྲི་བ་འདི་འགོ་བཙུགས་ཡ་ཡིན་ར། རེད། ཨོ་ཁེ། དྲི་བ་དང་པོ་འདི། ཨ་ནི་ཨེ་འདྲ་ལ་ཤ། ཁྱེད་རང་གཉིས་ག་དུས་དང་ག་བ་ལ་ཐུག་སོང་ལ་ཤ། ག་དུས་དང་ག་བ་ལ་ཐུག་སོང་། ངའི་ཡིན་མོ་དང་ཤེས་ད་ལྟ་འདི། ནིའུ་ཡོག་གི་Jackson Heights ལ་Blink Gym ལ་ཅིག་འོ་དེ་དང་ཤེས་ངས་མོ་མཐོང་སོང་། ཕེལ་མཐོང་སོང་ར། ཐེངས་མ་དང་ཤེས། དེ་ནས་ངས་མོ་ལ་Instagram མཐོང་སོང་། དེ་ནས་ཕར་ཚུར་follow བྱེད་རེས་བྱས། ཨ་ནི་དེ་ནས་ཕར་ཚུར་ཏིས་ངོ་ཤེས་བྱས། ཨ་ནི་ཕར་ཚུར་སྐད་ཆ་དང་ཤེས་འོང་དེ་ཡིན། རེད། ད་gym ལ་ཐུག་སོང་ལབ་དེ་ང་ཁ་སང་recently མ་ཧ་གོ་མ་སོང་ལ་ཡོད་མ་ཉན། ཨ་ནི་anyways ད་དཔལ་འབྱོར་ལགས་ཀྱི་ནས་ཤེས་དང་པོ་ཉིད་ལ་Instagram ལ། དཔལ་འབྱོར་གྱིས་follow བྱས་རེད། རེད། དེ་ནས་ང་ཕར་བྱས། ཨ་ནི་ག་ལེ་ག་ལེ་སྐད་ཆ་བཤད་འགོ་བཙུགས། ཨ་ནི་in person སྐད་ཆ་བཤད། ང་ཚོ་ཧ་གོ་ཡ་བྱས། ང་གཉིས་སློབ་གྲྭ་གཅིག་པ་ཡིན་པ། སློབ་གྲྭ་གཅིག་པ་རེད། སློབ་གྲྭ་གཅིག་པ་ཡིན་པ་ཧ་གོ་བ། དེ་ནས་ཨ་ནི་ག་ལེ་ག་ལེ་ནི་ཨ་ནི་ཐུག་རྒྱུ་རོགས་ཉན་བྱས། ཨོ་ནི་རེད། ཨ་ནི་when ག་དུས་ཐུག་ལོ། ཨ་མི་ང་གཉིས་ལོ། 2017ལོ་ཐུག་རྒྱུ་རེད་ཡ། དང་པོ་ད་in person ཐུག་རྒྱུ་འདི། 2017གྱི་July ཐུག་རྒྱུ་རེད་དང་ཤེས། ཨ་ནི་དྲི་བ་གཉིས་པ་འདི་ག་རེ་འདུག་ལབ་ན། སུས་ཀྱིས་དགོངས་དག་དང་པོ་ལབ་ཀྱི་རེད་ལབ་ཤག་ད་གལ་སྲིད་འདི་འདྲ་རྩེད་རོགས་ཤོག་འདི་འདྲ་བྱས་ན་སུས་ཀྱིས་དགོངས་དག་དང་པོ་ལབ་ཀྱི་རེད། སུ་ལབ་དང་། Depend actually situation དང་ག་རེ་དོན་དག་ལ་རྩེད་ཀྱི་ཡོད་མེད་དང་འདི་ལ། མང་ཆེ་ལ་ཏིས་ཅིག་མང་ལ་ངས་ལབ་ཡི་ཡོད་ད། ཏིས་ཅིག་མང་ལ་ངས་ལབ་ཡི་ཡོད་ད་དགོངས་དག་ནམ་བར་གསུམ་པ་འདི་ག་རེ་འདུག་ལབ་ན། སུས་ཀྱིས་I love you དང་པོ་ལབ་རེད་ལབ་ཤག་དེ་ཡིན་པ་ར་སོ། ངས་ལབ་ཡིན། ད་དེ་ལབ་ཡོད་ད་དང་། ཨ་ནི་ནམ་བར་བཞི་པ་འདི། ད་ང་ཚོ་འདི་འདྲའི་trip འགྲོ་ས་འགྲོ་ཡ་ན་སུ་མང་ང་རྔམ་གི་རེད་ལབ་ཤག trip འགྲོ་དུས་འགྲོ་ཡ་གི་ད་plan འདྲ་བཟོ་གི་ར། འོ་དེ་དུས་ཙམ་པ་སུ་མང་ང་རྔམ་གི་རེད་ལབ་ཤག I think ང་གཉིས་ཀ་གཉིས་ཆ་དྲང་པོ་བཤད་སྔོན་མ་ད་གཉིས་ཆ་རེད་ར། ད་དེང་སང་ད་ང་རྔམ་མའི་ཚབ་ལ་དང་པོ་ཉིད་ལ་ཁོ་ར་སྤུ་གུ་མཉམ་དུ་འགྲོ་གི་ར། འོ་དེ་གི་ཏིས་རྔམ་འདྲ་མང་གི་འདུག་ཨ་ནི་དེང་སང་I guess ད་དཔལ་འབྱོར་ཡིན་གྱི་རེད། ད་དེང་སང་ང་དེང་སང་ང་ཡིན་གྱི་རེད་ད། སྔོན་མ་ད་ང་གཉིས་འགྲོ་རོགས་རེད། Yeah. ཨ་ནི་ནམ་བར་ལྔ་པ་དེ་ལ་ཨ་འདྲ་ལ་གལ་སྲིད་ད་ཁྱེད་རང་གཉིས་vacation ཅིག་ལ་འགྲོ་ན་most likely ས་ཆ་ག་བ་ལ་འགྲོ་གི་རེད་ལབ་ཤག་ད་okay སྐར་མ་བཅུ་པ་ང་ཡིན་ན་རང་ག་བ་འགྲོ་གི་རེད་བསམ་གི་འདུག་རྒྱ་གར། ཨ་ད། ད་vacation འཛམ་གླིང་སྒང་ལ་གང་ཚ་འདམ་ཡོད་ན། ང་ད་རྒྱ་གར་ལ་ཟེར། ང་རྒྱ་གར་ད་འགྲོ་མཁན་ད་འགྲོ་of course རྒྱ་གར་ད་དཔེ་སྐྱིད་པོ་འདུག་ར། ད་ཡིན་ནའི་གི་ཡང་vacation རང་སྐྱིད་པོ་བཏང་ག་འགྲོ་ཡ་ལབ་ན། ཨ་ནི་Maldives འགྲོ་མཁན་འགྲོ་ཟེར། Or Santorini. ང་ད་རྒྱ་གར་རང་འགྲོ་འགྲོ། རྒྱ་གར་རང་སྐྱིད་ཤོས་འདུག་ང་ད། ཨ་ནི་ད་དྲི་བ་དྲུག་པ་དེ་ག་རེ་འདུག་ལབ་ན། ཨ་ནི་ད་རང་གི་perfect vacation ལབ་ན་འགྲེལ་བཤད་ཞིག་ག་འདུག་ལབ་ཤག་ག་འདྲ་འགྲོ་ལབ་ཀྱི་ལབ་ནི་vacation. Perfect vacation. ལབ་ཀྱི་འགྲོ་འདུག་ལྷོད་ལྷོད་ཅིག་བསྡད། ལྷོད་ལྷོད་ཅིག་བསྡད་བསྡད་དེ་སྐྱིད་པོ་སྐྱིད་པོ་བྱུང་ཟེར་གྱི་འགྲོ་འདུག་ན། Yeah, yeah. ལྷོད་ལྷོད་ཅིག་བསྡད། Activity འགྲོ་དགོས་ཡོད་མ་རེད། Activity ད་ཞུ་ཞུ་དགོས་མི་འདུག་ཆུ་ཚོད་10ལ་མང་གཉིས་ར་ན་འགྲོ་འདུག་རང་འགྲིག་གོ། ལྷོད་ལྷོད་ཅིག་བསྡད། ཁ་ལག་ཞིམ་པོ་ཞིམ་པོ་ཟ། ང་ལ་ཡང་ང་perfect vacation ལབ་ན་ང་ར་ལེགས་ད། ངེད་ཀྱི་ནང་མི་ཏིས་དང་རང་གི་ནང་མི་ཏིས་མཉམ་དུ་ཚང་མ་འཛོམས། ང་རང་ནང་མི་བྱས། ང་དང་ཤོར་ར་ནང་མི་མཉམ་གང་ས་མཉམ་འགྲོ་ན་ང་འོ་འདི་ང་ར་དཔེ་སྐྱིད་པོ་བྱུང་འདུག་ཡ། གཅིག་པུ་གཅིག་པུ་འགྲོ་ཡ་ད་སྐྱིད་པོ་ད་ཡོད་ར། of course མ་གཞི་ནས་ནང་མི་མཉམ་འགྲོ་ཡ་ཅིག་འོ་འདི་ང་གང་ས་complete vacation མཐོང་གི་འདུག་ད་ང་འོ་འདི། རྒྱ་གར་འགྲོ་ན་ང་ར་ནང་མི་ཡོད་ར། འདི་བ་ལ་ནིའུ་ཡོག་ཏུ་མ་པི་གི་ནང་མི་བྱས། འདི་བ་ཁ་འཁྱམ་ན་ནང་མི་མཉམ་འཁྱམ་ར། འོ་འདི་ང་དཔེ་སྐྱིད་པོ་འདུག་ད། འོ་འདི་ང་ལ་perfect vacation རེད་ངས་ང་ར་ཅི། Number 7. དྲི་བ་ནམ་བར་བདུན་པ་དེ་ག་རེ་ལབ་ན། སུ་ཁ་ལག་མང་ཤོས་ཟ་གི་ཡོད་རེད་ལབ་ཤག་ང་གཉིས་ཀྱི་བར་ལ། ཡང་སེ་ཟ་དེ་ང་མང་ང་ཟ་གི་ཡོད་ར། ཡང་རྡོག་རྡོག་མང་པོ་ཟ་ན་པི་ཡེ་མང་ཟ་གི་རེད། ད་ག་རེ་མང་རང་མང་ཟ་བ་རེད་ད་ནི། Most likely ང་ཨའི་ཊམ་ཆུང་ཆུང་། ཁ་ལག་མིལ་རང་ཁོ་རང་དུས་ཚོད་ད་breakfast, lunch, dinner ར་བརྩིས་ན་ད་ང་མང་ཟ་བ་རེད། ད་པར་པུར་སི་ནེག་སི་ར་བརྩིས་ན་ཡང་ང་མང་ཟ་བ་རེད། ད་ཅིག་ཁ་ལག་རང་བརྩིས་ན་ད་ང་མང་ཟ་གི་ཡོད་རེད། ཡིན་ནའི་ག་པར་འགྲོ་གི་ཡོད་ན་མ་ལབ་ལོ། ང་ཡང་མེད། ཨ་ནི་ནེག་སི་དེ་དྲི་བ་དེ་འདི་རེད། ང་རང་གི་ཕར་སི་ཊི་ཌེ་ཊི་དེ་ག་པར་འགྲོ་རེད་ལབ། རང་དབུས། དབུས། དོ་ས་དེ་ལ་ཡིན། ང་ད་དགའ་བོ་ཡོད་ས་ག་རེ་ཡོད། ང་ད་ད་སི་ནེག་སི་ར་བྱེད་འགྲོ་ད་རང་བསམ་བློ་འཁོར་ས། ཨ་ནི་འོ་དེ་ཡོད་དེ་ལ་འགྲོ་ཡིན། The ideal first date ད་མ་རེད། ཡིན་ནའི་གི་འོ་དེ་ད་ང་གཉིས་འགྲོ་ས་མིན་དང་འགྲོ་ས་ཧ་འགྲོ་ས་དེ་ལ་ཡིན་འགྲོ། འགྲོ་ས་དེ་ལ་ཡིན་འགྲོ། ཇེག་སན་ཨའི་ལ། ནམ་བར་དགུ་པ་དེ་དྲི་བ་དེ་ག་རེ་ལབ་ན། What was your ཨ་ན་གོ་ན་ང་བོད་སྐད་ལ་ལབ་ཡ་ར། ང་གཉིས་དང་པོ་མཐོང་དུས་ཙམ་པ་ལ་ཕར་ཚུར་ད་དང་པོ་མཐོང་ར། In person. འོ་དེ་དུས་ཙམ་པ་ལ་ད་དཔེར་ན་ཆ་བཞག་ན་དཔལ་འབྱོར་ཡིན་ན་ང་མཐོང་བ་ད་ག་རེ་ད་དོ་སྣང་བྱུང་སོང་ངའི་སྐོར་ལ་དང་། ཨ་ནི་ང་བུ་མོ་ག་འདྲས་འདྲ་བོ་ཅིག་ཡོད་ན་དོ་དེ་གི་ཚོར་བ་སླེབས་སོང་ལབ་ཤག་ད་ང་ཡིན་ན་གཅིག་པ་གཅིག་རྐྱང་དཔལ་འབྱོར་དང་པོ་མཐོང་དུས་ཙམ་པ་ཁོ་སྐོར་ལ་ག་རེ་བསམ་སོང་། ཨ་ནི་ག་འདྲས་འདྲ་བོ་ཞིག་མཐོང་སོང་མི་འོ་འདི་རེད་ཤག་དང་པོ་རང་ལ། དང་པོ་མཐོང་དུས་ཙམ་པ་ལ་དྲང་པོ་བཤད་ན་ཨ་ལས་སང་ག་ལ་ན་ཨིན་སི་ཊ་གྷ་རམ་ལ་དང་པོ་པར་མཐོང་དུས་ཙམ་པ་ལ་ལོག་རེད་ད་དེ་སྐྲག་པོ་འདྲ་མཐོང་སོང་ར། དངོས་གནས་ལབ་ཡ་སྐད་ཆ་ཁ་ཨ་ཡོ། དེ་སྐྲག་པོ་མེད་མེད་དེ་སྐྲག་པོ་འདྲ་མཐོང་སོང་། ཨ་ནི་ཡིན་ནའི་ཨིན་པར་སན་ད་མི་འདུག་དེ་འདྲ་སྐྲག་པོ་མི་འདུག་འོ་འདི་གི་ཨ་ལས་ཨོ་སི་ཏུ་འགྲོ་བསམ་སོང་། ག་ལ་ན། པར་ལ་མཐོང་བ་དང་ཡང་ཁ་ཤས་པར་ལ་ཁེབས་ས་རག་གི་དང་ཡང་ཁ་ཤས་ཡང་པར་ལ་གྱོང་རག་གི་དང་ད་ཁོ་གྱོང་རག་ངེས་རེད། ང་རང་ང་རང་མདོག་གི་མཐོང་བ་དང་པར་ནི་ལ་ཆ། ཨ་ཡོ། འོ་འདི་རེད་ཤག་ཨ་ནི་སྐད་ཆ་བཤད་ཚར་ནས་རྗེས་ལ་ཁོ་ཏིས་ཨེ་འདྲ་རེད་ཤག་ད། སི་ཊེ་རེཊ་ཕོར་ཝར་ཌི་རེད་ཤག་ད། ག་རེ་ཡིན་རྒྱུ་དེ་ད་མདུན་ལ་ལ་ཨ་ནི་ཨེ་འདྲ་བྱ་སྐད་ཆ་མང་པོ་མང་པོ་བཤད་ར་མེད་ཀྱི་རོ་ཊའིབ་འགྲོ་བྱུང་འདྲ་སོང་ཙང་ཏིས་ཅི། ངས་ད་དང་པོ་མོ་ལ་ཇིམ་མཐོང་ས་ར་ཏིས་ཅིག་ཐེངས་མ་དང་པོ་དེ་ཇིམ་མཐོང་ས་ར། དེ་དུས་བ་ར་མོ་ཏིས་ཁ་ལ་བ་རེད། གཙང་མ་འགྲོ་ཞིག་ཡོད་ག་རེ་ཡིན་ན་དཔེ་གཙང་མ་མཐོང་སོང་ངས་མོ་ཡོ། ཅིག་ཅིག་ད་མོ་ཤམ་ཐོ་ཁེབས་ས་ར་ཡོད་ས་རེད། ག་རེ་ཡིན་ན་མོ་དཔེ་གཙང་མ་མཐོང་དུས་དཔེ་གཙང་མ་མཐོང་སོང་ཡོ་ཅིག་ཡོ་གཙང་མ་འགྲོ་ཅིག་ནི་ཧའིཊ་ད་དེ་ཚོ་ད་ཡག་པོ་ཡོད་པ་ར་ངས་མོ་ར་ཡོ། ཨ་ནི་གཞན་པ་ག་རེ། ཨ་ནི་སྐད་ཆ་བཤད་ཚར་ནས་ད་ང་ག་འདྲ་འགྲོ་ཞིག་མི་ག་འདྲ་འགྲོ་བུ་མོ་ག་འདྲ་འགྲོ་ཞིག་དང་སི་ལར། དེ་དང་པོ་དེ་མ་ད་ང་ཞེ་ཞེ་མོ་ཞེ་ཞེ་འདི་ཞེ་ཐོན་མ་སོང་ང་ད་ག་རེ་ཡོང་དུས་རང་ཏག་ཏག་ལ་ཞིག་ཡོད་མོ་ཞེ་ཞེ་ཨོ་དེ་ཨོ་པན་ཆ་མ་སོང་། ཨ་ནི་ཌེ་ཊི་དང་པོ་གཉིས་པ་གསུམ་པ་ཨ་ནི་ག་རེ་ག་མང་མང་ཐུག་ར་ཨ་ནི་དེ་ནས་ག་ལེ་ག་ལེ་མོ་གི་བྱེད་སྟངས་ད་ག་རེ་ཡིན་ནའི་ཅིག་ཡོད། ནང་ལོགས་མཐོང་ཡ་ཅིག་ག་རེ་སྐད་བཤད་སྟངས་ད་བྱེད་སྟངས་ད་ག་རེ་ཡིན་ནའི་ཡོད། འོ་ནི་ད་ཚང་མ་ནང་ལོགས་མཐོང་སོང་ང་ད་གི་ལའི་མི་འདུག་ནི་སྟོན་མི་འདུག་མཛུབ་གུ་བཙུགས་ནི་ཡོད་དེ་ནང་ལོགས་མཐོང་སོང་ཕ་གི་ནང་ལོགས་མཐོང་སོང་ནི་ཡོད། ང་ད་ཚང་མ་ནང་ལོགས་མཐོང་སོང་ད། ནམ་བར་10་པ་འདི་ག་ལ་ལབ་ན། ད་རང་ཡིན་ན་ངའི་གི་ད་ཕེ་ཝ་རི་ཊི་ཕི་ཅར་ལ་ད་ང་ད་གཟུགས་པོ་ནང་ལ་ནས་ད་ཅིག་ད་ཡོད་ར་ཁ་ཧ་གོ་ཨོ་དེ། ང་ནི་བོད་སྐད་ནང་ལ་ང་ད་ཧ་གོ། ད་ཕྱི་ལོགས་ནས་ལུག་སི་ད་ལྟ་འདི་ཙམ་པ་ལ་ཨོ་ཁེ་ཨོ་ཁོ་མིག་ནག་རོ་འདུག་ཁོ་ཤོལ་ཌར་ནག་རོ་འདུག་ད་འདི་ཡོད་ར་ད་ཨོ་དེ་ག་རེ་ནག་རོ་སོ་ལ་ད་རང་ཡིན་ན་ང་ཡིན་ཁ་ཅིག་ག་ལ། ང་ཕ་གི་ག་རེ་ནག་རོ་མཐོང་སོང་ལབ་ན། ད་ཤམ་ཐོ་དེ་ཡིན་པ་ར་དང་ཤོས་ཁོང་ལ་ང་ར་ས། མོ་གི་ཤམ་ཐོ་བྱས། མོ་གི་མིག་བྱས། མོ་གི་ཧའིཊ་དེ་ང་ཡོད་ག་དང་ཤོས་རང་ཤོས་ར། མིག་ཨ་ནི། རང་། ང་དཔལ་འབྱོར་ཡིན་ན། ང་ཤི་ཚང་མ་ནག་རོ་ཡིན་ཟེར། དོ་མེད་ད་ལུག་སི་དེ་ད་ལེགས་ད། ལུག་སི་དེ་ད་ཚང་མ་ཡག་པོ་རང་འདུག་ནི་གི་འདི་གཅིག་ཡང་ད་ཅི་རང་ལ་ཡོད་ན་ཞིག་པིན་པོ་ཡིན་ད་བྱས་མི་འདུག་ཚང་མ་ཡག་པོ་འདུག་ནི་ང་ནམ་རྒྱུན་ན་ཨེག་ཅུ་ལི་བུ་ཡིན་ན་ད་ཤོལ་ཌར་ཆེན་པོ་ཡིན་ན་ནག་རོ་མཐོང་གི་འདུག་འོ་དེ་དཔལ་འབྱོར་ད། འདི་ཅི་ངའི་ཕེ་ཝ་རི་ཊི་མོ་ག་ཤོལ་ཌར། འོ་འདི་རེད་དྲི་བ། ཨ་ནི་ནེག་སི་ཊི་དེ་དྲི་བ་ནམ་བར་11་དེ་ག་རེ་འདུག་ལབ་ན། རང་ཉིད་ཀྱི་ད་ཕར་ཚུར་ད་ང་ཡིན་ན་དཔལ་འབྱོར་གྱི་ཕེ་མི་ལི་ཐེངས་མ་དང་པོ་ག་དུས་ཐུག་རེད། དཔལ་འབྱོར་ཡིན་ན་ངའི་ཕེ་མི་ལི་ག་དུས་ཐེངས་མ་དང་པོ་ཐུག་རེད་ལབ། ང་ད་དཔེ་ཡག་ཤོས་ང་རང་ང་ཅིག་ཕེ་མི་ལི་མེམ་བར་གྱི་ནི་དང་ཤོས་བསྟན་ཐུབ་ང་རང་། ཨ་རེད་འོང་ཐུག་དང་ཤོས་ང་བསྟན་ཐུབ། རེད་རེད། མོ་གི་ཀ་ཟིན་སི་སི་ཊར་རེད། རེད་རེད་བསྟན་ཐུབ། ཨ་འདི་ནས་རྗེས་ལ་ཨ་ཅག་ཐུག་ཨ་ནི་འདི་ནས་ག་ལེ་ག་ལེ་ནི་ང་ཚོ་ནང་ལ་ཕེ་མི་ལི་གེ་དར་རིང་འདི་བྱེད་བྱེད་ཙང་ནི་དཔལ་འབྱོར་ག་ལེ་ག་ལེ། ཁྲིས་མ་སི་རེད་ནིའུ་ཡར་ཞིག་ལ་ནི། ཨ་ནི་ལགས་ཀྱི། ཨ་ནི་ལགས་ནང་ལ་ཨིན་ཝའིཊ་བྱས། ཕ་གི་ཨ་ནི་ལགས་ནང་ལ་ང་ཚོ་འཛོམས་རེད་ཐེངས་མ་དང་པོ་ཡོད། རེད། ངའི་ཕ་ཡིན་སུ་ཐུག་རང་། ཨ་ཅག་ ཨ་ཅག་དང་སྒྲོལ་མ་མཚོ་གཉིས་ཀ་ར། ཨ་ཅག་སྒྲོལ་མ་མཚོ་མཉམ་དུ་ར། ཨ་ཅག་བྱས་ཨ་ནི་སྤུན་ཀྱག་ཆུང་ང་བུ་མོ། བུ་མོ། ཐུར། འདི་ནེག་སི་དེ་དྲི་བ་འདི་ཆགས་ཡོད། ནམ་བར་12། ཨ་ནི་འོ་འདི་ག་ལ་ད་ང་ཚོ་གཉིས་ཀྱི་ཕར་སི་ཊི་རོཌ་ཊི་རིབ་ག་དུས་ཆགས་ལ། ང་ཚོ་ག་རི་བཏང་ནས་ད་འགྲོ་ཡ་ར། འདྲ་བོ་དེ། མོ་སི་ཊི་ལའིཀ་ལི་ཨ་ཅག་ཐུག་ག་འགྲོ་དུས་རེད། རེད། ཀེ་ན་ཌི་ཀེ་ཊི། ནིའུ་ཡོག་ནས་ང་ཚོ་ཀེ་ན་ཌི་ཀེ་ཊི་འགྲོ་སོང་བ་རེད། ཆུ་ཚོད་2་ལང་ཀ་ད་རེད། ཆུ་ཚོད་2། འོ་འདི་ད་ངའི་ཕར་སི་ཊི་རོཌ་ཊི་རིབ་ཆགས་ལ་ངའི་ཅིག་ཡིན། ག་དུས་རེད་ལབ་ན། ཁྲིས་མས་དང་ནིའུ་ཡར་ཅིག་ད་མ་རེད། Fall2017, the winter, fall winter འདྲ་ཞིག་ཧ། ཁྲིས་མས་ནིའུ་ཡར་ཨ་འདྲ་སྐབས་དུ་ཅིག་རེད། ཨ་ནི་ད་དྲི་བ་13་འདི་ག་རེ་འདུག་ལབ་ན་ཨིན་ལ། ད་རང་ཡིན་ན་ངེད་ཀྱི་ཧེ་བིཊ་ཅིག་འཇོག་ཚོགས་འགྲོ་ཡ། ཧེ་བིཊ་ལ་ངེད་བྱེད་སྟངས་འགྲོ་ལོ་རེད་ད། ཧ་ལ་ད་ཧེ་བིཊ་ལ། ཧ་གོ་སོང་། འོ་འདི་ཅིག་འཇོག་ཚོགས་འགྲོ་ཝིར་ཌོ་ག་རེ་མཐོང་གི་འདུག་ཨ་ནི་ངེད་ཀྱི་རང་ལ་ག་རེ་མཐོང་གི་འདུག་ད་ངེད་ལ། མོ་གི་ཧེ་བིཊ་ཅིག་ང་རང་འོ་འདི་ང་གཉིས་ཌེ་ཊི་དང་པོ་དང་ད་ང་གཉིས་ཌེ་ཊི་ལབ་ན་མ་རེད། ང་གཉིས་མུབ་ཨིན་མཉམ་བྱེད་དུས་སྐབས་དུས་ནི་ཡོད་ར། ང་བྱེད་དུས་སྐབས་དུས་ནི་ད་ལྟ་བར་དུ་ཡོད་ནི་རང་རེད་མོ། ག་རེ། ག་རེ། ངས་སྒོ་རྒྱག་གི་ར། ངས་སྒོ་རྒྱག་ཚར་ད། སྒོ་ལྕགས་རྒྱག་ཚང་མ་བྱེད་ཚར། ང་མ་ཐུག་གི་ར། མོ་སྒོ་ནས་སླེབས་ཀྱི་རེད་ཡ། ཌོར་ནོག་དེ་སྒོ་ནས་སླེབས་ཀྱི་རེད་ཡ། ཌོར་ནོག་དེ་སྒོ་ནས་སླེབས་ཀྱི་རེད་ཡ། སྒོ་ནས་ཀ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 ་བྱེད་ཀྱི་རེད་ཡ། མོ་འདི་ཧེ་བིཊ་དེ། ད་ཨོ་སི་ཌི་ར་ར། ཨོ་སི་ཌི། སེལཕ་ཌའེག་ནོ་སི། ཨོ་སི་ཌི་ར། འོ་འདི་ཡོད་ར། ཨི་ཝིན་དོ། འོ་འཇུག་མ་རེད། སྒོ་འཇུག་མ་རེད། ཨི་ཝིན་དོ་ད་གེ་སི་དང་། གེ་སི་ཟེར་ན་རེད། གློག་ཚང་མ་བསད་ཚར་དུ་ནང་མ་ཐོན་གི་ར། ཡང་ང་མོ་ལེར་གེ་སི་སེམས་པའི་གློག་ཟེར་ངས་སེང་ལེར་ཡང་མོ་ར་ཉན་རྗེས་མོ་ར་འཛུལ་རུ་ན་ཡོད། རུ་མ་འཛུལ་ཡང་གེ་སི་ཚང་མ་སྒོ་བཏགས་འགྲོ་གི་རེད་ཡ། འོ་འདི་རེད་ད། མོ་བྱེད་སྟངས་ཧེ་བིཊ་ད་ལྟ་ཡོང་གི་རེད་ཡ། ང་ལ་འོ་འདི་ཏིས་ཅི། འཇོག་ས་དང་མ་ཆེ་ག་བསམ་ན་ཡེ། དེ་མིན། ཏིས་ཅི་ཨོ་སི་ཌི་རེད་ཅོ་རང་། ད་ཨོ་སི་ཌི་རེད། ཏིས་ཅི་མ་རེད་ད་མིན། ད་ངས་ཨ་ནི་དཔལ་འབྱོར་ག་ཅིག་ཧེ་བིཊ་འཇོག་ཚོགས་ག་རེ་ཡོད་ལོ་ཨེ། མཚམས་མཚམས་ལེགས་ད་ད་ལྟ་རི་སེན་ཊི་ལི་ང་འོ་དེ་གཅིག་དོ་སྣང་བྱུང་ས་ད་ང་གཞན་པ་ད་ཡོད་རྒྱུ་ང་ཡ་ཧ་ད་དྲན་གྱི་མི་འདུག་ར། ད་རེད། ད་ཁ་ལག་རོ་ཟ་ནར་ད་ར་ཡང་སིང་གི་འགྲམ་བར་དུ་རྙོག་ཐོས་རུ་མི་འདུག་སིང་ནང་བླུགས་མ་རེད་ཡང་སིང་གི་སྒང་དེ་ལ་བཞག་ཡ་འབྱོར། ག་རེ། པི་ལེ་ཊི། ཨོ་པི་ལེ་ཊི་ཡིན་ནའི་རེད། ད་ག་རེ་ཡིན་ནའི་རེད། ད་དུས་རེད་ད་དུས་ད་མ་རེད། ཡིན་ནའི་གི་ཕ་གི་བར་དུ་སླེབས་ར་ཡང་སིང་གི་འགྲམ་ཁོ་རང་རང་ལ་ར་སིང་གི་ཕྱི་ལོགས་རང་ལ་བཞག་ར་ཡང་སིང་ནང་རྙོག་པོ་ར་ད་སིང་ནང་ལ་བཞག་མ་ར་ད་སིང་གི་ཕྱི་ལོགས་དེ་བཞག་ཡོད་ར། ཐུག་གིན་ང་རེད་ཡ་ཅི་མ་ཤེས་ཡ། རེད་ད་དུས་རོ་ཡིན། མ་ང་རྟག་པར་འདི་གའི་དགའ་བོ་ཡོད་རེད། སིང་འདི་གཉིས་ཡོད་ར། མོ་ཡང་རའིཊ་ལེཕ་གཉིས་ཀ་བཞག་རེད། ང་ཡང་སའིཌ་གཅིག་བཞག་གི་ཡོད། ག་ན་ཡང་ཆུ་བཞི་དང་ཕ་ཡང་ཨི་ཟི་ཆུ་ཡང་ཚུ་བྱས་ལེ་ལོ་ད་ཡ། དེ་ཡིན་ན་དང་པོ་ཚང་མ་ཕྱི་ལོགས་བཞག་ཨ་ནི་ཚང་མ་ད་ང་རང་ང་རང་ཇི་ལྟར་ར་ནི་ཚང་མ་བཞིན། འོ་དེ་ག་ཅོག་ཙེ་དང་དང་ཁ་ལ་ན། སིང་པ་དུ་ལེ་ཤ་ད་ཁ་ཆེན་སིང་ན་བླུག་གོ་མ་རེད་ལ་ཡ་ཅ། ཨང་འདི་རེད་ཤ་ནི། དྲི་བ་14་དེ་ག་རེ་འདུག་ལབ་ན་འདི་རེད་ཤ། ད་རང་ཡིན་ན་ངེད་ཀྱི་གཅིག་བྱེད་སྟངས་གཅིག་གཅིག་བྱེད་ཀྱི་ན་རང་འདི་ཅེ་དགའ་གི་མི་ཡོ། འགྲོ་ཡ་ཏིས། ཨ་ལེ། ང་ཡིན་ན་རང་ལ་རེད། ད་མོ་ཏིས་མོ་ཨོཕ་གོ་ཐུབ་སྐད་ཆ་ཏིས་གཅིག་ངར་མ་རུ་ཤེས་ཀྱི་ཡོད། འོང་ནི་ང་ཏིས་ཉོབ་གོ་འདུག་ཡ། ཞམ་པ་ད་སྐད་ནི་མི་འདུག་ཏིས་ཨོ་ཁེ་རང་། ང་། ཆི་གོ་ཡིན་རང་ཡ། ང་གཉིས་ཀ་གཅིག་པ་འགྲོ་འགྲོ་ཡིན་གྱི་རེད། ད་ང་གཉིས་ཆ་ཏིས་ད་ད་རླུང་། རླུང་། རླུང་ཟ་དུས་ཁ་ནས་ད་ངར་མ་སྐད་ཆ་ངར་མ་ཐོན་གྱི་རེད། ཨོ་ཡིན་སོ་ཧ་ཧུ་མིན་ད་དྲང་པོ་ཤོད། སོ་སོ་གི་ཨོ་རླུང་ཟ་ནི་ང་འདྲ་ངར་མ་ལ་གི་ལ་ད་ལ་འོ་མ་རེད་ནི་གི་སོ་སོ་རླུང་ཟ་ཟ་མ་ཀྲོན་དེ་ཅན་ཞིག་གི་ཟ་དེ་སོ་སོ་ཧ་ཧུ་མིན་ད་ཕ་ཆེ་དེ་མི་དེ་གི་ལ་ན་མ་ ང་རོ་ཅི་ན་ང་ར་ལམ་སང་ལ་ཡོད་ང་ར་དེ་ཁོང་ཁྲོ་དེ་ཡ་མོ་དེ་སྐྱུར་མོ་དེ་གི་རེད་ཡ། རེད་ད་བུ་མོ་ཚང་མ་ཡིན་གི་ར་མང་ཆེ་ཡིན་གི་ར། ང་ད་ན་སྐར་མ་5་ན་ལམ། ཡིན་ནི་ཡང་འོ་དེ་ཡག་པོ་གཅིག་ཡང་ཨེཊ་ལིསི་ཊི་དེ་འདྲ་ཡིན་ན་ཡང་དེ་བེ་ལེན་སི་ཞིག་དང་། ཨ་ནི་དྲི་བ་15་དེ་ག་རེ་འདུག་ལབ་ན། ད་རང་ཡིན་ན་ང་ག་རེ་ལ་ཡག་པོ་འདུག་ག་རེ་ལ་ཡག་པོ་མི་འདུག་ལབ་ནི་རེད། ད། ག་རེ་ལ་ཡག་པོ་འདུག་ཨ་ནི་ག་རེ་ལ་ཡག་པོ་མི་འདུག་ད་ལས་ཀ་འགྲོ་བྱེད་འགྲོ་ཡིན་ནའི་རེད། ད་ག་རེ་ཡིན་ནའི་སྐད་ཆ་བཤད་སྟངས་འགྲོ་ཡིན་ནའི་རེད། ད་འདི་འགྲོ་ག་རེ་ཡིན་ནའི་ཡོད་ར་ད། ཨ་ལེ་ག་རེ་ལ་ཡག་པོ་འདུག་ང་རང་ཅིག་ད་ལྟ་བོ་ད་མང་ཤོས་ག་རེ་ག་ས་ན་མོ་ཅིག་མོ་ངའི་ཕེ་མི་ལི་དཔེ་ཡག་པོ་ཀི་པིན་ཊ་ཡག་པོ་བྱེད་ཀྱི་རེད་ཡ། ཀོན་ཊེག་ཡག་པོ་བྱེད་ཀྱི་རེད་ཡ། ངའི་ཨ་མ་ལ་ད་སི་པེ་ཤ་ལི་ངའི་ཨ་མ་དང་རྒྱ་གར་ཡོད་ར། ཨ་ནི་ང་ལ་ཡི་མོ་ལ་ཡི་དུས་ཁ་ལོ་བར་ད་ཨ་འདྲས་མེ་སེ་ཇི་བཏང་ནས་མང་བ་བརྩི་གི་རེད་ཡ། གཅིག་ཡ་ང་འོ་དེ་དཔེ་གི་དཔེ་དགའ་གི་འདུག་ཡ། ངའི་སྤུན་ཀྱག་རུ་སུ་ཕོན་དེ་ན་ལམ་སང་མོ་རའི་ཨེམ་ལོ་མཉམ་དུ་སྐད་བཤད་ག་ལེ་ཅིག་ཁ་ཧུ་ཅི་བྱས་ནས་ཨ་ནི་འོ་འདྲ་བྱས་ནས་ང་དཔེ་དགའ་གི་འདུག་ཡ། གཞན་པ་ག་རེ་དྲི་བ། མཐུན་པོ། ཨ་ནི་ཚང་མ་ཡིན་དཔེ་མཐུན་པོ་རེད་ཡ། ངའི་སྤུན་ཀྱག་གང་ཟག་ཡང་མཐུན་པོ་རེད། རྒྱ་གར་ཡོད་མཁན་དང་ཨ་རི་ཡོད་མཁན་དང་ཀེ་ན་ཌ་ཡོད་མཁན་ཚང་མ་ཡང་དཔེ་མཐུན་པོ་རེད། ངས་འོ་འདི་ང་དཔེ་གི་ད་ཁ་ལོ་ད་མང་ཤོས་རུ་དགའ་གི་འདུག་ང་འདི་ད། གཞན་པ་ག་རེ། ག་རེ་དགའ་གི་མི་འདུག་ག་རེ་དགའ་གི་མི་འདུག་ཞོགས་ཀས་སྔ་པོ་ལངས་མ་རུང་དགའ་མི་འདུག་ ཞོགས་ཀས་སྔ་པོ་ལངས་གི་མ་རེད། འོ་འདི་དགའ་གི་འདུག་ར། འོ་འདི་ཁྱད་ད་མི་འདུག་ང་རང་ཞོགས་སྔ་པོ་ལངས་ང་རང་བྲེག་ཕ་སི་ཊི་ཁྱད་ད་མི་འདུག་ཡང་གཅིག་ད་ཡང་གཅིག་ད་བིཤ་ཏོ་དེ་གཅིག་གཉིད་མང་པོ་ཁུག་གཉིད་མང་པོ་ཁུག་འོ་འདི་རེད་མིན། གཉིད་འགོར་ཡང་ཕྱི་པོ་ཉལ་གི་རེད་ད་ཁ་ད་ད་ང་འདི་ལ་ཡིན། འོ་ན་ད་དེ་ས་ཕྱི་པོ་ཉལ་ཆ་གི་ད། མ་ད་འདི་ལ་ཡིན་ད། མོ་ཞོགས་ཀས་སྔ་པོ་ལངས་མ་རེད། ང་འོ་འདི་ང་དེ་ཞེ་ལ་དགའ་གི་མི་འདུག་ལ་ན་ཁྱད་ད་མི་འདུག་ར། ཡང་ད་འོ་འདི་རུ་རེད། དེ་སྔ་ལངས་ཆོག་བསམ་གི་རེད། དེ་སྔ་ལངས་ཆོག་ན་བསམ་གི་འདུག་ར། གཉིས་པ་དེ་ལ་ག་རེ་ཅིག་མོ་རང་ཨོཕ་གོ་དུས་ག་རེ་ང་ཅིག་ལ་ཡིན་ན་ཡོད་སྐད་ཆ་དེ་འཇམ་བཤད་ན་བསམ་གི་འདུག་འོ་འདི་གཅིག་པུ་འདུག་འོ་འདི་གཅིག་པུ་ཅིག་ད། Okay, next time try ཅིག་ད། རང་ག་རེ་དགའ་གི་དགའ་གི། ང་རང་ཅིག་ག་རེ་དགའ་གི་འདུག་ལབ་ན། Again, same thing. ང་རང་གཉིས་ཆ་དྲང་པོ་ཤོད་དེ་ད་family oriented རེད་ར། ཡང་ཨ་ནི་འོ་འདི་དཔེ་བརྗོད་ནས་ད་ངའི་ནང་མི་མཉམ་དུ་ད་ཡོད་ནས་པས་ཡང་ཁ་བཟང་པོ་ཚང་མ་མཉམ་དུ་སྐད་ཆ་ཞེ་པོ་བཤད་ཁ་བཟང་པོ་བྱེད་ཀྱི་རེད། ཨ་ནི་ཚང་མ་ཅིག་comfortable འགྲོ་ཡོད་ད། འོ་འདི་གི་སྐྱིད་པོ་འདུག་ར། དཔེ་འོ་འདི་གི་རང་གི་དེ་ལས་སླ་ཆགས་ཡོད་ད། རེད་ཨ་ནོ། འོ་འདི་རེད་ཤག་ཨ་ནི་གཞན་པ་ད་ག་རེ་དགའ་གི་མི་འདུག་ལབ་ན་ད། ཨོ་དེ་དེ་བྱས་ནས་མེད་ཆོག་ག་བསམ་མེད་འགྲོ་ལབ་ན། I guess ང་ལ་ག་ལབ་མི་འདུག་ང་ལ་ག་ལབ་མི་འདུག་ང་ཡིན་པར་ཕེག་རང་པར་ཕེག་ཡིན་ས་རང་། ཨ་འདི་རེད་ཤག་ཨ་ནི་དྲི་བ་ནེག་སི་ཊི་དེ་དྲི་བ་16 16་དེ་ག་རེ་ལབ་ན་ང་གཉིས་རྩེད་མང་ཤོས་ག་རེ་སྒང་ལ་རྒྱག་གི་ཡོད་ལབ་ཤག I think སྤུ་གུ་ཁ་ཅིག་རེད་བསམ་གི་འདུག་སྤུ་གུ་ལ་རྩེད་རང་ད་མ་རེད་ད། ཡང་ཅིག་ཡོད་ར། ཅིག་ཨེ་འགྲོ་དུས་ཚོད་ཆགས་ཡོད་འདུག་ར་ད། གཞན་པ་ད་ང་གཉིས་གང་ད་ཨེ་རེད་ཞེ་རེད་ད་དུས་ཚོད་རེད་གི་ད་དུས་ཚོད་རང་མིན་ད་ང་གཉིས་གཉིས་པ་ཕ་སུ་རེད་རྩེད་གི་རུ་ད། དྲི་བ་17་འདི་ག་རེ་ལབ་ན། གལ་སྲིད་date night་འགྲོ་ཡིན་ན། ཨ་ནི་date night་ཡོད་ན། ཕྱི་ལོགས་ལ་འགྲོ་ས་རེད་ཀྱི་ནང་ལ་བསྡད་ས་རེད་ལབ། ང་ད་ནང་ལ་བསྡད་ས་རེད། ང་དྲང་པོ་ཤོད་ང་ནང་ལ་བསྡད་ས་རེད་བསམ་གི་འདུག་ར། ཡིན་ནའི་ཀྱི་at the same time ཕྱི་ལོགས་འགྲོ་ནས་ལྷོད་ལྷོད་བྱས་ནས་ཁ་ལག་ཟ། ང་རང་གཅིག་པུ་ཡིན་ན་ལྷོད་ལྷོད་བྱས་ནས་ཁ་ལག་ཟ་སྤུ་གུ་གི་ཨོ་ཉོ་ར་ཤེས་མ་རེད་འདྲ་བསམ་ཡས་ཅོ་ར་འོ་འདི། མ་རེད་པི་ད་སྔོན་མ་རེད། འོ་འདི་ང་ཕྱི་ལོགས་འགྲོ་མཁན་ཕྲུ་གུ་དྲང་པོ་ཤོད། As a couple སྔོན་མ་རེད་སྤུ་གུ་ཡོད་ན་རེད་མེད་ན་རེད་ར། ང་ཕྱི་ལོགས་འགྲོ་ཡ་ཕྱི་ལོགས་རེད་དགའ་ཁ་ལག་ཟ་ག་འགྲོ་ཡ་དེ་ནས་ང་ཕྱི་ལོགས་དགའ་ཡ། ང་བེད་དཔེ་འཇོག་ཡང་ང་ད་ཕྱི་ལོགས་དགའ་གི་མི་འགྲོ་ཡ། ནང་ཁ་ལག་རང་ཞིམ་ཤེས་འདུག་ར། ནང་རང་དེ་དགའ་ཅིག་ནམ་རྒྱུན་གོ་ར་ཡ། རེད་དཔེ་འཇོག་ཡང་ནང་པི་རི་ཕར་མང་ཅིག་ང་ཕྱི་ལོགས་མང་ཅིག་ད་དྲི་བ་རྫོགས་སོང་ར། ཨ་ནི་hopefully ཁྱོད་ཚང་མ་enjoy བྱེད་རེ་བ་ཡོད། ཨ་ནི་ཡ་ཁྱོད་ཚོ་གསར་པ་ཡིན་ན་subscribe བྱེད་དྲན་པ་མ་བརྗེད་རོགས་གྱིས།